དེ་རིང་གི་ཉིན་མོ་འདི་ནི་ད་ནས་བརྩིས་པའི་ལོ་ངོ་14གོང་གི་སྤྱི་ཟླ་3པའི་ཚེས་26ཉིན་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡོང་བར་ངོ་རྒོལ་སྐད་འབོད་དང་བསྟུན། བོད་རྒྱལ་ཁབ་ཀྱི་རང་དབང་དང་བོད་མི་རིགས་ཀྱི་བདེ་སྡུག་གི་ཆེད་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གི་བཙན་གནོན་དབང་སྒྱུར་ལ་ངོ་རྒོལ་བྱས་པའི་རྗེས་དྲན་གྱི་ཉིན་མོ་ཞིག་ཡིན། ཉིན་མོ་འདི་དང་བསྟུན་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་པར་སྐྲུན་འོག་དཔའ་བོ་ཁོང་དང་ཁོང་ལྟ་བུའི་རང་ལུས་མེར་སྲེག་གཏོང་མཁན་གྱི་དཔའ་བོ་དཔའ་མོ་ཡོངས་ཀྱི་རླབས་ཆེན་གྱི་བློས་གཏོང་ལ་རྗེས་དྲན་དང་བཀའ་དྲིན་མཚོན་ཆེད་དུ་བསྐལ་པའི་མེ་ཕྲེང་དམར་པོ་ཞེས་པའི་བརྙན་དེབ་ཅིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཁང་དུ་དབུ་འབྱེད་གནང་སོང་། སྐད་ཅིག་ཉིད་ལ་སྙན་ངག་གི་ཁམས་ཀྱི་ཡིད་བརྙན་རེ་རེ། འཇམ་རླུང་གིས་མེ་ཏོག་གི་འདབ་ལོ་སྒྲིབ་པ་ཇི་བཞིན་ཡིད་ལ་མཛེས་སྡུག་དང་དྲི་བསུང་དུས་གཅིག་ཏུ་འཐོར་ཞིང་ལྷུང་འོང་བ་དེའོ། སྒྱུ་རྩལ་རྩོམ་རིག་གི་ཡི་ག་ཡོངས་སུ་འགག་པའི་ཞིང་ཡུལ་ཞིག་ནས་དཔའ་བོའི་དོན་བརྗོད་སྙན་ངག་རིང་མོ་འདི་སྙན་ངག་གི་མཐོ་ཚད་གསར་པ་ཞིག་ཏུ་བཏེགས་པ་མ་ཟད། མ་སྐད་དྭངས་མའི་གཏིང་ཚད་ཀྱི་བཀྲག་མདངས་སླར་ཡང་ཡིག་འབྲུ་རེ་རེའི་བར་གསེང་ནས་འཕྲོས་པའི་སྐལ་བ་ཞིག་མོད། སྙན་དེབ་འདི་ནི་ནོར་གླིང་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་ཟུར་པ་ལྷ་མོ་དོན་གྲུབ་ལགས་ཀྱིས་ལོ་ངོ་14ལྷག་གི་རིང་བོད་མི་རིགས་ཀྱི་ཉེ་བའི་ཆབ་སྲིད་དང་འཐབ་རྩོད་ཀྱི་ལོ་རྒྱུས་ནང་རང་ལུས་མེར་སྲེག་གནང་བའི་དངོས་ཡོད་ཀྱི་གནས་སྟངས་མཚོན་ཆེད་བརྩམས་པ་ཞིག་ཡིན་པ་དང་། སྙན་དེབ་འདི་ལྟར་ཞེས་བརྩམས་དགོས་པའི་དགོས་དམིགས་དང་། འཇམ་དཔལ་ཡེ་ཤེས་ལགས་དང་རྩོམ་པ་པོ་གཉིས་བར་དམིགས་བསལ་གྱི་འབྲེལ་བ་ཡོད་སྐོར་འདི་ལྟར་ཞིག་གསུངས་གནང་བྱུང་། བསྐལ་པའི་མེ་ཕྲེང་དམར་པོ་གི་འདིའི་བརྗོད་བྱ་ནི་གཙོ་བོ་དེ་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ཀྱིས་རང་ལུས་མེར་སྲེག་བཏང་རྒྱུ་ཡོད། འོ་དེའི་སྐོར་དེ་རེད། ད་དེ་འདི་ད་འདི་ཡ་ཅིག་འདི་བྱས་ནས་རང་ལུས་མེར་སྲེག་ཅིག་བཏང་སོང་ཟེར་ནས་ཡ་ལམ་སང་ཅིག་ལབ་ཡ་གི་ཐབས་ལམ་ནང་ཟིག་ཅིག་དགོས་གི་འདུག་ཐབས་ལམ་དེ་འདི་བྱས་ནས་ཅིག་ད་ངས་ཅིག་སྤྲིན་གྱི་ཕོ་ཉ་ལ་ཡོད། སྤྲིན་གྱི་ཕོ་ཉ་གི་དེའི་རྩོམ་རིག་གི་འབྲི་ཐབས་དེ་གི་དེ་ལ་ཅིག་དཔེ་ནོ་ཅིག་དེ་དེ་གི་བྱས་ནས་ད་སྤྱིར་བཏང་གི་ཤ་ཁུ་བྱུག་ཅིག་ལ་ཡོད། སྤྱིར་བཏང་གི་ཅིག་ཨ་མ་རྒྱ་མཚོ་ལྷ་མོ་ལ་འདི་གི་བྱས་ནས་ད་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་རང་ལུས་མེར་སྲེག་བཏང་རྒྱུ་གི་སྐོར་དེ་ག་འདྲ་ཅིག་ཡིན་མིན་འོ་དེ་གི་དེ་རེ་རེ་བཞིན་དུ་ཅིག་བཤད་ནས་ཡོད། རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་འདི་རེད། ང་རང་གི་དངོས་སུ་ཅིག་སློབ་ཕྲུག་ར། སློབ་ཕྲུག་ཡིན། དེ་ནས་ག་རེ་ཡ་ཟེར་གི་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་མ་གཏོགས་ད་སྤྱིར་བཏང་གི་ག་རེ་ཡ་ཟེར་གི་ནི་བཙན་བྱོལ་ནང་ནས་རང་ལུས་མེར་སྲེག་བཏང་མཁན་ཡོད་རེད། དེ་ནས་ཅིག་བོད་ནང་ནས་རང་ལུས་མེར་སྲེག་གཏོང་མཁན་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་ངས་འདི་འདེམས་དགོས་ཡ་གི་རྒྱུ་མཚན་གཅིག་ག་རེ་ཡ་ཟེར་གི་ནི་སོ་སོ་གི་སློབ་ཕྲུག་ཡིན་པ་དང་། གཉིས་ནས་ག་རེ་ཡ་ཟེར་གི་ནི་ད་འདི་རང་དབང་གི་ལུང་པ་ནས་འདི་འདྲའི་གི་གཞོན་སྐྱེས་ཅིག་གི་ད་རང་ལུས་མེར་སྲེག་བཏང་བ། དེ་ནས་བཏང་ཡ་དེ་གི་དེ་མ་བཏང་བའི་སྔོན་ལ་ག་རེ་ཁ་ཆེམས་ཀྱི་ཡི་གེ་དང་ཚང་མ་འདི་གི་བྱས་ནས་བྲིས་པའི་དཔང་རྟགས་དང་འདི་ཚང་མ་ཅིག་ཡོད་དུས་ཡོད། ད་འཛམ་བུ་གླིང་ལ་ག་རེ་ཡ་ཟེར་གི་ནི་ད་རང་ལུས་མེར་སྲེག་བཏང་ཡ་གི་རྒྱུ་རྐྱེན་དེ་སུ་ལ་ཅིག་ཐུག་ཡོད་མེད། འོ་འདི་གི་འདི་ག་རེ་ཡ་ཟེར་གི་ནི་གསལ་བོ་ཅིག་བཟོ་ཡ་ཡོད། འོ་དེའི་ཆེད་དུ་ད་ག་རེ་ཡ་ཟེར་གི་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་གི་སྐོར་དུ་འབྲི་དགོས་ཡ་གི་རྒྱུ་མཚན་དེ་འདྲ་རེད། དེ་བཞིན་སྙན་དེབ་འདི་ནི་བོད་མི་རིགས་ཀྱི་བདེ་སྡུག་དང་རང་དབང་ཆེད་བོད་ཕྱི་ནང་གཉིས་ནས་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་དངོས་ཡོད་ཀྱི་གནས་སྟངས་མཚོན་པའི་དེབ་ཐེར་གལ་ཆེན་པོ་ཞིག་ཡིན་པ་སོང་། མ་འོངས་པར་འཛམ་གླིང་མི་མང་གིས་དེབ་འདི་ལྟ་ཀློག་ཐུབ་པ་བྱ་རྒྱུའི་དམིགས་ཡུལ་ཡོད་པ་དེ་ལྟར་ཞིག་གསུངས་གནང་སོང་། རྩོམ་པ་པོ་རང་ཉིད་ཀྱིས་འདས་པའི་ལོ་14རིང་ལ་དཀའ་ལས་བརྒྱབ་བཞག་རྒྱུ་ཆ་དེ་རེད། ད་འདི་ལ་ཨ་ནི་མི་རིགས་ཀྱི་ལ་རྒྱ་གཅིག་གི་བྱེད་པ་གཉིས་ཡོད་རེད། དང་པོ་དེ་དཔའ་བོ་འཇམ་དཔལ་ཡེ་ཤེས་ཁོ་རང་གིས་རང་ལུས་མེར་སྲེག་བཏང་བཞག་པའི་རླབས་ཆེན་གྱི་བློས་བཏང་ཞིག་རེད། གཉིས་པ་དེ་རྩོམ་པ་པོ་རང་ཉིད་ཀྱིས་ལོ་ངོ་14ལྷག་རིང་ལ་དཀའ་ལས་བརྒྱབ་བཞག་པའི་ལ་རྒྱ་གི་བློས་བཏང་ཞིག་རེད། དེ་གཉིས་ཀྱི་དེ་ཆུད་ཟོས་སུ་མ་འགྲོ་བ། ཁོ་བོད་མི་རིགས་དང་ད་ག་ནང་རྒྱལ་སྤྱིའི་ཁྲོམ་ཐོག་ལ་སྟོན་ཐུབ་དགོས་ཡ་དེ་སྤེལ་ཐུབ་དགོས་ཡ་ཡིན་ཙང་། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ངོས་ནས་དེའི་ནང་དོན་གྱི་ཆ་ནས་ཧ་ལས་པའི་ཕུན་སུམ་ཚོགས་པོ། གནད་འགག་ཆེན་པོ། ཆབ་སྲིད་དང་འབྲེལ་བ་ཡོད་པ། མི་རིགས་དང་འབྲེལ་བ་ཡོད་པ་ཡིན་ཙང་། ང་ཚོའི་ངོས་ནས་ད་འདི་སྟོན་ཐུབ་དགོས་ཀྱི་འདུག་བསམ་ནས། ཨ་ནི་དེ་རིང་དཔའ་བོ་འཇམ་དཔལ་ཡེ་ཤེས་རང་ལུས་མེར་སྲེག་བཏང་བའི་ཉིན་མོ་འདི་དང་བསྟུན་ནས་བཏོན་བཞག་པ་ཞིག་ཆགས་བསྡད་ཀྱི། དེ་མ་གཏོགས་པའི་ད་ཁོ་རང་འབྲི་ཐབས་དེ་ཅིག་ཁོ་སྙན་ངག་དང་དེ་འདྲ་ཞིག་ཐོག་ནས་ཏན་ཏན་རེད། ནམ་རྒྱུན་ང་ཚོ་སྙན་ངག་དེ་འདྲ་བྱས་ནས་སྟོན་གྱི་ཡོད་མ་རེད། ཡིན་ན་ད་རེས་ཀྱི་ཁོ་བྲིས་ཡག་གི་ནང་དོན་དེ་ནི་དཔེ་མི་སྲིད་གནད་འགག་ཆེན་པོ། བར་སྟོང་ཆེན་པོ་ཞིག་ལྷག་བསྡད་ཡོད་པ། བོད་པའི་ངོས་ནས། ད་ལྟ་འདི་འདྲ་ཞིག་བཏོན་པ་ཡིན་ན། རྗེས་ལ་ད་ལྟ་ང་ཚོ་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་ལོ་རྒྱུས་ཡོང་། དཔའ་བོ་ཐུབ་བསྟན་དངོས་གྲུབ་དང་དེ་དང་དེ་མ་ཡིན་པའི་རང་ལུས་མེར་སྲེག་བཏང་མཁན་150ལྷག་གི་སོ་སོ་སོ་རྒྱུས་མངའ་ཡོད་མཁན་ཚོ་གིས་དེ་ལྟ་བུ་ཞིག་ཡིན་གཅིག་མིན་སྙན་ངག་བྲིས་པ་མ་རེད། དེ་ལྟ་བུ་ཞིག་སོ་སོ་སོ་གིས་བྲིས་ནས་ལོ་རྒྱུས་ཀྱི་དེབ་ཐེར་འཇོག་ཐུབ་ཡ་ཞིག་བྱས་ཏེ་དེ་འདྲ་ཞིག་དམིགས་པ་ཡིན། ག་རེ་ལབ་ན། ད་འདི་འདྲའི་གི་ཡིག་ཆ་གལ་ཆེན་པོ་ཞིག་ད་ང་ཚོ་བོད་མི་རིགས་ཀྱི་དེབ་ཐེར་ནང་འཇོག་ཐུབ་ཚར་བའི་རྗེས་ལ། ད་དེ་ནས་གོམ་པ་གཉིས་པ་ཞིག་སྤོས་ནས། ཨ་ནི་རྒྱལ་སྤྱིའི་གི་མཐོ་སློབ་ཁག་ལ་ད་རང་དབང་དང་འཐབ་རྩོད་དང་དེ་འདྲའི་གི་ཐོག་ནས་ཡིག་ཆ་མང་པོ་ཞིག་རེད། དེ་འདྲའི་གི་ཁོངས་སུ་ལ་འགྲོ་ཐུབ་ཡ། སློབ་གྲྭ་ཁག་སློབ་གྲྭ་ཟེར་ན་ད་མཐོ་སློབ་ཁག་ཟེར་ལ་སློབ་ཚན་གྱི་གྲས་ལ་ཚུད་ཐུབ་ཡ། དེ་འདྲ་ཞིག་བྱུང་ན་བསམ་པའི་དམིགས་ཡུལ་ཤུགས་ཆེན་པོ་ཞིག་རེ་བ་ཤུགས་ཆེན་པོ་ཞིག་དེ་ད་ངས་གོང་དུ་ཞུ་བ་ནང་བཞིན། དེ་ཡང་ང་ཚོ་མི་གཅིག་པོ་སྒྲུབ་ཐུབ། ང་ཚོ་གཅིག་པོ་སྒྲུབ་ཐུབ་ཡ་ཞིག་རྩ་བ་ཉིད་ནས་མ་རེད་དེ། ཨ་ནི་དཔལ་འབྱོར་ཡོད་མཁན་གྱིས་དཔལ་འབྱོར་ཐབས་ཤེས་བྱེད། ཤེས་ཡོན་གྱི་ནུས་པ་ཡོད་མཁན་གྱིས་ཤེས་ཡོན་ནུས་པ་ཐབས་ཤེས་བྱས་ནས། དེ་དབྱིན་ཇི། རྒྱ་ཡིག་སི་པེ་ནིཤ་དེ་འདྲའི་ལ་བསྒྱུར་ནས་རྒྱལ་སྤྱིའི་མཐོ་སློབ་ཁག་ལ་སློབ་སྦྱོང་གི་སློབ་ཚན་ཞིག་ལ་འགྲོ་ཐུབ་ཡ། དེ་འདྲའི་གི་དམིགས་ཡུལ་ཆེན་པོ་ཞིག་ད་དེ་ཁོ་དུས་ཚོད་ཏན་ཏན་འགོར་གི་རེད་བསམ་གི་འདུག་གང་ཡིན་ཟེར་ཁོ་རང་ད་ལྟ་བྲིས་ཡག་གི་ལྗིད་ཚད་དཔེ་ཚད་མཐོན་པོ་ཡིན་དུས། བརྗོད་ཡག་ལ་དེ་དུས་ཚོད་འགོར་ཡིན་ན་ད་དེ། བོད་རིགས་སྤུན་ཟླ་སུ་དང་སུ་ཞིག་ན་ནུས་པ་ཡོད་མཁན་འཇོན་ཐང་ཡོད་མཁན་གྱི་དེ་སྒང་ལ་ཤུགས་ཤིག་རྒྱག་རོགས་གྱིས་ཞུ་བ་དེ་ཡིན། ཡང་ད་རེས་ཀྱི་དཔེ་དེབ་དབུ་འབྱེད་སྐབས་རྩོམ་པ་པོ་ལྡུམ་ར་བུ་ཆུང་བསོད་ནམས་ལགས་ཀྱིས་རྩོམ་རིག་གི་སྒྱུ་རྩལ་དེ་བཞིན་མི་རབས་ནས་མི་རབས་བར་གནས་ཀྱི་ཡོད་སྟབས་དེ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་དེ་ལྟར་ཞིག་གསུངས་གནང་སོང་། ད་ལྟ་ང་ཚོའི་བོད་མིའི་ལས་དབང་དེ་དེ་གའི་གསུམ་ལ་ཐུག་བསྡད་རེད། ཆབ་སྲིད་གནད་དོན་ལ་ཐུག་བསྡད་རེད། ཆབ་སྲིད་གནད་དོན་དཀའ་ངལ་སེལ་ཆེད་དུ་འཐབ་རྩོད་ལ་ཐུག་བསྡད་པ་ཡོད་རེད། འཐབ་རྩོད་འདི་རྒྱུན་གནས་ཐུབ་མ་ཐུབ་དང་དེ་ལ་གསོན་ཤུགས་སྦྱིན་མ་ཐུབ་དེ། རྩོམ་རིག་སྒྱུ་རྩལ་དང་འདི་གི་བྱ་གཞག་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་སོང་ཙང་། འདི་གི་ཨ་ནི་ག་ཟེར་བ་རེད། ད་ཀ་བ་གསུམ་དེ་བརྐོས་བཞག་རྗེས་ཨ་ནི་རྒན་ལགས་ཀྱིས་ད་སྙན་ངག་རིང་མོ་འདི་བརྩམས་གནང་བ་ལ་ཨ་ནི་རྗེས་སུ་ཡི་རང་དང་ཡང་བསྐྱར་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་རེད་བ། ད་འདི་གི་དེབ་དེ་ནང་ལོགས་ལ་ཤོ་ལོ་ཀ་200་ཡོད་རེད། ཚིག་2000་ལྷག་ཙམ་ཡོད་རེད། འདི་ཨ་ནི་ག་ཅི་ནི་གལ་ཆེན་པོ་རེད་ཞུ་དུས་ཙ་ནི་ད། ཀློག་པ་པོ་ཅིག་ཡིན་པ་ཡིན་ནའི་འདྲ་འདུག་མ་འོངས་པའི་མི་རབས་ཡིན་པ་ཡིན་ནའི་འདྲ་འདུག་འདི་གི་རྩོམ་རིག་སྒྱུ་རྩལ་གྱི་བྱ་གཞག་འདི་གི་ཨ་ནི་མི་གི་བསམ་བློ་ལ་ཀློག་པ་པོ་བསམ་བློ་ནང་ལོགས་ལ་ཨ་ནི་བོད་རྒྱལ་ཁབ་ལ་དགའ་ཞེན་ཅིག་འདི་བསྐྲུན་ཐུབ་ཀྱི་རེད་ལ། བོད་མི་རིགས་ཀྱི་འདུ་ཤེས་ཅིག་འདི་བསྐྲུན་ཐུབ་ཀྱི་རེད་ལ། ད་ག་ནང་བཞིན་བོད་ཡིག་བོད་ཀྱི་སྐད་ཡིག་ལ་དུང་བ་ཅིག་གི་འདི་བསྐྲུན་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་འདི་ལོ་རྒྱུས་དཔང་པོ་མེད་དུ་མི་རུང་བ་ཅིག་རེད། ང་རང་ཚོ་དེ་རིང་ད་དེ་ལ་ཁ་རོག་རོག་བྱས་བྱས་ཚང་མ་འཛོམས་ཡོད་རེད། ང་ཚོ་ཚང་མ་ཤི་འགྲོ་གི་རེད། སྦ་ཁུག་ལ་ཡོད་པའི་དངུལ་དེ་རྫོགས་འགྲོ་གི་རེད། ཡིད་དབང་འཕྲོག་པའི་ཁང་པ་དེ་ཞིག་འགྲོ་གི་རེད། ཆབ་སྲིད་འཕོ་འགྱུར་དེ་སྐྱུག་འགྲོ་གི་རེད། ཡིན་ནའི་མི་རབས་ནས་མི་རབས་ཚེ་རབས་ནས་ཚེ་རབས་ག་རེ་གནས་ཀྱི་རེད་ཟེར་ཞུས་པ་ཡིན་ན་རྩོམ་རིག་སྒྱུ་རྩལ་གྱི་བྱ་གཞག་དེ་གནས་ཀྱི་རེད། དེ་གི་དཔེ་ཡག་ཤོས་ཅིག་ཕ་དམ་པ་རྗེ་བཙུན་མི་ལ་རས་པས་བརྩམས་པའི་མགུར་འབུམ་དེ་རེད། རྗེ་བཙུན་མི་ལ་རས་པ་འཛམ་བུ་གླིང་འདི་དེ་ལ་ཕེབས་རྗེས་ནི་ལོ་1000་ཕལ་ཆེར་ལྷག་འགྲོ་གི་ཡོད་རེད། ཡིན་ནའི་ཁོ་རང་གི་ངག་ནས་གསུངས་པའི་གི་རྩོམ་རིག་སྒྱུ་རྩལ་གྱི་བྱ་གཞག་དེ་མི་རབས་ནས་མི་རབས་ཚེ་རབས་ནས་ཚེ་རབས་དེ་བག་ཆགས་གཏིང་ཟབ་པོ་བཞག་དང་བཞག་བཞིན་པ་རེད། ད་ག་ནང་བཞིན་གྱི་འདིའི་གི་ད་ག་ཟེར་དགོས་རེད། དེའི་དོན་དག་རྒན་ལགས་ཀྱིས་བརྩམས་གནང་བའི་བསྐལ་པའི་མེ་ཁྲི་དམར་པོ་འདི་ཡང་ཨ་ནི་དུས་ཚོད་འདིའི་གི་ནི་སྤྱི་ཚོགས་ཀྱི་འཕོ་འགྱུར་དེ་ལ་ལོ་150 100་དེའི་གི་མི་རབས་ཚོས་ཡ་ཕྱི་བཤིག་རྒྱབ་ཅིག་བལྟས་པ་ཡིན་ན་དེའི་ལོ་རྒྱུས་དཔང་པོའི་གི་རྡོ་རིང་རྩ་ཆེན་པོ་ཅིག་རེད་ཟེར་ངས་འདི་ཅིག་ཞུ་བ་ཡིན་རེད་བ། གཞི་རྩའི་བསྐལ་པའི་མེ་ཕྲེང་དམར་པོ་ཞེས་པའི་སྙན་དེབ་འདིའི་ནང་རབ་བྱེད་ཁྱོན་ལྔ་ཡོད་པ་དང་། འདིའི་ནང་གཙོ་བོ་བྱ་ཁུ་བྱུག་ཅིག་ལ་བརྟེན་ནས་དཔའ་བོ་འཇམ་དཔལ་ཡེ་ཤེས་ཀྱི་ཨ་མར་འཕྲིན་ཡིག་བསྐུར་བའི་ཚུལ་འདི་ནི་རང་ཉིད་གཅིག་པུའི་ཆེད་དུ་མིན་པར་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་ཡིན་པ་མཚོན་པར་བྱས་ཡོད་པ་སོགས་དང་། རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་རྐྱེན། ད་ག་ནང་བཞིན་བྱ་ཁུ་བྱུག་གི་ལོ་རྒྱུས་དང་འབྲེལ་བའི་རྒྱ་གར་དང་བལ་ཡུལ་གྱི་ས་ཆ་ཁག་བརྒྱུད་དེ་བོད་ཁམས་རྟའུ་རུ་ཨ་མ་རྒྱ་མཚོ་དང་ཐུག་པ་དང་། ཨ་མས་བུ་དྲན་པའི་སྐྱོ་གདུང་། དེ་བཞིན་བོད་གཞིས་བྱེས་གཉིས་ཀྱི་སྡུག་བསྔལ་གླེང་བའི་སྐབས་ཨ་མའི་སེམས་ལ་དགྲ་བོ་རྣམས་ཡང་སྙིང་རྗེ་སྐྱེས་པ་དང་། མ་འོངས་པར་བོད་ལ་སྐྱིད་པའི་ཉི་མ་ཤར་བའི་རེ་བ་སོགས་ཀྱི་གནད་དོན་མང་པོ་ཞིག་སྒྱུ་རྩལ་ཚིགས་བཅད་སྙན་ངག་གི་ལམ་ནས་བཀོད་འདུག་ལ། སྙན་དེབ་འདི་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ལེན་ཆོག་གི་འདུག་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།